Yeah, okay. One, two, three. All right, all right. ད་ག་ཚོད་དང་པོ་ང་ཚོ་ཨ་ཅེ་ལགས་རེད། རྒྱལ་མཚན་ལགས་ཀྱིས་ཕོན་བཏང་གི་འདུག་ཨ་ཅེ་ལགས་དེ། འོ་ད་གཉིད་ཁུག་གི་ཨ་ལ་ཨ་ཞོ་ལེ། ལས་ཀ་སླེབས་འདུག་རོ། ཨ་ནི་ཡིད་ཆེས་མི་འདུག་ལ་དང་པོ། ཨ་ཅེ་ལགས། ཀ་རོར་པ་ཏི་རེད་བསམ་ད་ཀ་རོར་པ་ཏི། ཨང་ཀི་དང་པོ་དེ་བུ་སྒྲོལ་མ་ལགས་རེད་རོ། ཨ་ནི་ཨང་ཀི་གཉིས་པ་དེ་དབྱངས་ཅན་སྒྲོལ་མ་རེད། ང་ཚོ་བི་ནི་རེད་རོ། ད་ད་ལྟ་རྩིས་ཁ་ཁོང་ཚོ། ད་ད་ལྟ་ཨང་ཀི་གཉིས་པ་ཞིག་རོ། ཁྲི་ལྔ་རོ། ཁྲི་ལྔ་ཡིན་དུས་ཁྲི་གཅིག་ང་ཚོ་ཊི་སི་བི་ལ་ཞལ་འདེབས་རྒྱག་སོང་། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། Thank you so much. ཨ་ནི་ད་ཨང་ཀི་དང་པོ་ཞིག་རོ། དེ་ལ་ཡང་ཁྲི་གཅིག་ཞལ་འདེབས་རྒྱག་སོང་རོ། ཨ་ནི་ཁྲི་གཅིག་ད་ལྟ་དེའི་རྗེས་ནས་ཡང་ང་ཚོ་གི་བི་ཌིའོ་སྟོན་དགོས་རོ། ཁྲི་གཅིག་བྱས་རེད་ཤག་རོ། ཨ་ནི་བུ་སྒྲོལ་མ་ཁོ་རང་ཚོ་ཡིན་རོ། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ལགས། ད་ཨང་ཀི་དང་པོ་གཉིས་པ་ཐོབ་མཁན་གཉིས་ཆ་གིས་ང་ཚོ་ལ་ཁྲི་གཅིག་ཁྲི་གཅིག་ཞལ་འདེབས་རྒྱག་སོང་། ཨ་ནི་ཨང་ཀི་དང་པོ་ཡང་ད་དུང་ཁྲི་གཅིག་ཅིག་རྒྱག་ཡ་རེད་ཤག་ལབ་ཡ་རོ། ད་ཏི་སེ་ཆུ་ཚོད་ང་ཚོ་ཕལ་ཆེར་དང་པོ་ས་འགྲོ་ཡ་གི་འཆར་གཞི་ཡོད་རོ། ད་ལྟ་དབུ་ང་ཚོ་འགྲོ་ཡ་རེད། ད་དུང་ཁོ་རང་ཚོ་སླེབས་དགོས་ལ་ས་ཁ་བཏགས་མགྱོགས་པ་སླེབས་དགོས་ལ། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ཐོབ་ནས་ག་འདྲ་བྱུང་། དེ་དགའ་བྱུང་། དང་པོ་ད་དངོས་གནས་རེད་བསམ་མ་སོང་། བསམ་མ་སོང་། ང་མ་གི་ཅོན་ལྟར་ང་ཚོ་སྤུན་ཀྱག་ཅིག་དགོང་མོ་རེད། འོ་དེ་རོགས་པ་བྱས་ནས་དགོང་དག་སུ་སླེབས། གཞན་པ་ནམ་རྒྱུན་ནས་ང་འདྲའི་རོགས་པ་བྱེད་ཀྱི་ཡོད། སྙིང་རྗེ་ཨ་མ་རོགས་པ་བྱེད་དེ་ཟེར་ཡིན་ད་ཡིན་ལ། དེ་ང་མ་ཡོད་ལས་བྱེད་དུ་དགོང་དག་འགྲོ་རེད་ཟེར། རྒྱལ་མཚན་ལ་ཁོང་ལ་ཟེར་ད་ག་དེ་ཡིད་ཆེས་མ་སོང་ཡ། འདྲེ་འཇོག་ལ་མེད་བསམ་སོང་། རྗེས་ལ་དངོས་གནས་རེད་ལ་ཟེར་ཡ་ཡ་ལ། དེ་ང་ཡི་ཁོ་ཚོ་ལྷོད་ལྷོད་རེད། སང་ཉིན་ཡིན་དགོས་བསམ། དེ་རིང་སླེབས་ཡིན། ཡ་ཡ་ནི་ང་རང་འདྲ་བོ་good news ནང་བཞིན་སང་ཉིན་ཁོང་ཚོ་ཕུཊ་བོལ་གི་ good news ཁྱེར་འདི་ལ་ཡོད་སྨོན་ལམ་ཡོད། ཨོ་ཡ། ཚང་མ། ད་རེས་ཕོན་བཏང་ཡིན་པ། ཨ་ཅག་ཀ་རོར་པ་ཏི་རེད་བསམ་འདུག་རོ། ཀ་རོར་པ་ཏི་ད་མཚམས་མཚམས་ཨ་དངོས་གནས་རེད་ལ། good news རེད་ལ། ཡིད་ཆེས་མི་འདུག་རོ། ད་ཨ་ཅག་དེ་སྟོང་ཕྲག་ཁྲི་གཅིག་ང་ཚོ་དེ་ཞལ་འདེབས་སྤྲད་སོང་། ཨ་ནི་སྟོང་ཕྲག་90་ཡོད་རེད་ལགས་སོ། ཐུགས་རྗེ་ཆེ། ཨོ་ཡ། ཨ་ནི་ཁྲི་གཅིག་དེ་ནི་རྗེས་ལ་ཁྱོད་ཚོ་མ་ཕེབས་ཀྱི་རོ། ཨ་དེ་སྐབས་སུ་ཡང་ང་གི་ཡང་ཅིག་མཛད་སྒོ་ཅིག་བྱེད། Thank you. ཨང་ཀི་གཉིས་པ་ཅིག་འདུག་བ། དང་པོ་ཨང་ཀི་གཉིས་པ་དེ་འདིར་འདུག་བ། ད་ལྟ་མིང་ག་རེ། དབྱངས་ཅན་སྒྲོལ་མ། དབྱངས་ཅན་སྒྲོལ་མ་རེད་འདུག་བ། ཨ་ནི་ཨ་རི་ནས་རེད་ཟེར་རོ། ཨ་ནི་ཇན། ཇན་ཇི་མི། དབྱངས་དབྱངས་ཀྱི་བུ་མོ། དབྱངས་དབྱངས་ཀྱི་བུ་མོ་ཡིན་གྱི་འདི་རེད་འདུག་བ། དེ་ཨང་ཀི་གཉིས་པ་ལ་སྟོང་ཕྲག་50་ཡོད་རེད། དེ་ནི་ཨ་ནི་ཁྲི་གཅིག་ཡང་བསྐྱར་དུ་ང་ཚོ་ཊི་སི་བི་ལ་ཞལ་འདེབས་བཏང་སོང་། དེ་ཁྲི་བཞི་འདི་འདུག་བཞིན་དུ་ཡིན། ལགས་སོ། ཐུགས་རྗེ་གནང་། Thank you. Okay. ད་དེ་ད་ཁ་སང་ཀོན་སར་ཡག་པོ་ཞིག་ཆགས་སོང་། ད་གཙང་མ་གཙང་མ་བཟོས་བསྡད་ཡོད་རེད་ལ། རྩེད་མོ་རྩེ་མཁན་ད་གང་ཟག་ཡ། ཨོ་ཁེ། བཟང་ལོ། དང་པོ་ཀོན་སར་ཧང་སང་ཡག་པོ་ཆགས་སོང་། མི་མང་རྣམ་པ་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ཞལ་འདེབས་གནང་མཁན་དེ་ཚོ་ལ་དཔེ་མ་སྲིད་པའི་ཐུགས་རྗེ་ཆེ། ང་ཚོ་ཊི་སི་བི་ཨ་ནི་བེ་ཡུ་ནའི་ཊེཌ་ལ་ཕན་ཞུ་ཐུབ་ས་རེད་ལ་ནི་ར། ཚང་མ་ལ་དཔེ་ཤུགས་རྒྱག་སོང་། ཨ་ནི་གཞས་སྣ་འཁྲབ་སྟོན་སྟོན་མཁན་གང་ཟག་གཞས་འཁྲབ་མཁན་གང་ཟག་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། དཔེ་ཚགས་ཚུད་པོ། ནམ་རྒྱུན་དང་མ་འདྲ། མའིག་སི་སི་ཊམ་ཡག་པོ། སྐད་ཡག་པོ། གཞས་ཡག་པོ། ཌན་སི་འཁྲབ་མཁན་ཡག་པོ། ཧང་སང་ཡག་འདུག་བ། ད་ང་རང་ཚོ་དེ་ཚང་མ་ལོ་དེ་ཚང་མ་ཧ་རུ་བ་རུ་ཕྱིན་ནས་ང་རང་ཚོ་ལོ་ཆུང་ཆུང་སྤུ་གུ་ཅན་ཅག་ཚང་མ་བིར་ཅོན་ཏ་ར་བཀྲ་ཤིས་ལྗོངས་ཅན་ཅག་རེད། ཚང་ལོ་ཚང་མ་ཆ་དུ་ཤ། བེ་ལ་ནི་བེ་ནི། ཨོ་ཨེ་ཀའུན་ཊན་ཇི། ཨོ་ཇི། ཅང་ག་ཅང་ག་ལེ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་སྡེ་དགེ་ཧོལ་གཡར་ཡ་དང་སྡེ་དགེ་གི་ས་ཆ་དེ་གཡར་ཡ་བྱས། ཐབ་ཚང་གི་ནང་ལོགས་བེད་སྤྱོད་བྱེད་ཐུབ་ཡ་བྱས། ཨ་ནི་རྐུབ་བཀྱག་དང་རས་དང་དེ་ཚོ་གང་ཚོ་མང་པོ་ཅིག་གཡར་ཡོད་རེད་བ། ཨ་ནི་འདི་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན་རོ། ཨ་ནི་སྡེ་དགེ་ཁོ་རང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ཁོ་ཚོས་དངུལ་འགྲོ་ཁ་ཅིག་གང་ཞིག་ལེན་མ་སོང་རོ། དེ་བར་ཊི་སི་བི་ལ་ཞལ་འདེབས་ནང་བཞིན་བྱས་ནས་རོ། འོ་དེ་ས་ཆ་དེ་གཡར་བ་དེར་དཔེ་མ་སྲིད་ཐུགས་རྗེ་ཆེ། ཚགས་ཚུད་པོ་ཡག་པོ་ཞུ་ཞིག་འགྲོ་སོང་ལ་ཡིན་ཚང་མ་ལ། ལོ། Good boy. ང་ཚོ་སྤུ་ནང་སྤུ་ཡག་ཤོས། Alright. ད་དེ་དང་པོ་ང་ཚོ་བཙོང་ཡས་རེད། ད་ད་ལྟ་འདི་གམ་ལྷག་ཤག་ད་ད་ལྟ་འདི་ཕར་བླུགས། ད་འདི་ང་ཚོ་ཊི་སི་བི་ཇར་སི། ད་རྗེས་ལ་ཁྱོད་རང་ཚོ་ཉོ་ཡ་ཡིན་ན། ང་ཚོ་གི་ཨ་པ་ཊི་སི་གྷ་རའུན་ཌི་ཡོད་ར། ནང་ལོགས་འཛུལ་བ་དང་རྒྱལ་པོ་ལགས་ཀྱི་ལ་རྒྱ་ཟེར་གྱི་ཁྲོམ་གྱི་ཁོ་རང་གི་ཕ་ཡུལ་ཨ་པ་ཊི་སི་ལ་ལེན་ཡོད་རེད་ཡ། འོ་དེ་ལ་བཞག་ཡ་རོ། དེ་ལ་ད་རྗེས་ལ་ལྟད་མོ་བཏང་ཡིན་ལི་རོ། དུ་དུ་ཊི་སི་བི་ཕེན་དེ་འདྲ་ཡོད་པ་ཡིན་ན་ནི་རྒྱལ་པོ་ལགས་ས་ནས་ཉོ་རོགས་བྱེད་ལ་ནི། ལགས་དེ་བློ་བཟང་ཀུན་ཁྱབ་ལགས་དེ་ང་ཚོ་ཊི་སི་བི་བིར་ཡུ་ནའི་ཊེཌ་ཀྱི་ལོ་ཊི་རི་ འདི་ནས་ཨ་ནི་ཅོ་ཅོ་རང་ལ་བླ་མ་རང་ལ་དེ་འདྲ་འདི་ཨང་ཀི་གསུམ་པ་ཐོབ་ཤག་རོ། འདི་ལ་ཨ་ནི་ཁྲི་གཅིག་ཡོད་རེད། ལགས་སོ། འདི་ཁྲི་གཅིག་འདི་ག་འདྲས་བཏང་བ་འདི་ཅོ་ཅོ་རང་ལ་གུ་གུལ་པེ་བྱེད་བྱས་ན་འགྲིག་གི་རེད། ག་འདྲས་རེད་བླ་མ་ལགས། ཨོ་འགྲིག་འགྲིག་ནམ་བར་ད་ག་རང་རེད། འདི་ནམ་བར་80 82 1759286 ལབ་རོ། ཨོ་ལགས་སོ། ངེད་ཀྱི་འདི་བླ་མ་རང་ལ་ངེད་ཀྱི་འདི་བཏང་བཞག་གོ། གུ་གུལ་པེ། ཨང་ཀི་གསུམ་པ་ཐོབ། ཨང་ཀི་གསུམ་པ་ཐོབ་རོ། ཨ་ནི་སྐུ་མཁྱེན་འབྱོར་ན་འབྱོར་སོང་ལབ་ནས་མེ་སེ་ཇི་ཅིག་བྱ་རོགས་བྱས་ན་འགྲིག་ས་རེད། ཨོ་ལགས་སོ། ཐུགས་རྗེ། དེ་ཨོ་དེ་ཏི་སི་བི་ལ་ཞལ་འདེབས་ཡིན་ད། ད་རེས་ཁོ་ར་ཡོད། ཨང་ཀི་བཞི་པ་ཐོབ་མཁན་དེ་སུ་རེད་ལབ་ན་ཀུན་དགའ་ཚེ་དབང་ཁེ་ན་ཌ། ཨོ་དེ་5000་རེད་རོ། ཨོ་དེ་ཞལ་འདེབས་ཡིན་ད་ཏི་སི་བི་ལ། Thank you. Yeah, sure, sure. Sure, sure. One, two. སེམས་ཤུགས་ཡོད་ཚད། ཤོ་པིང་བྱེད་ག་སླེབས་ཏེ་ཤོ་པིང་བྱེད་ག་བཙོང་ཊ་མ་ཊར་ཨ་ལུ་དེ་ཚོ་ཉོ་ག་སླེབས། འོ་དེ་དགྲ་ལེགས་ལ་དགྲ་ལེགས། ཨ་ནི་ཚེ་རིང་དེ་བུ་ལ་ཡོད་རེད། ཉོ་ཆ་བྱས་དེར་ཆུ་དང་འོ་མ་དང་སྒོང་བ་དང་དེ་ཚོ་གང་ཚ། ཨོ་ཁེ། ད་ལྟ་ཚོང་ཚོ་གི་དུས་ཅི་ལ་རུམ་བསྟན་འོ་ལོ། ད་རུམ་ད་ཚང་མ་གྲ་སྒྲིག་བྱས་ཚར་སོང་། གདན་ལེན་ཚང་མ་ཕྱིས་ཚར་རེད། འོ་ད་ཚང་མ་གྲ་སྒྲིག་རེད། ངས་རུམ་བསྟན་གི་ལེན་ཆུག་མ་རེད། ཨོ་ཁེ། ད་ང་ཟིས་ད་སབ་ཇི། ཕ་ཆ་ཁྱི་ཚེ། ཚེ་རིང་ང་ཚེ་རིང་བ་ཚོ་གསུམ། ཁོ་ར་རེད་ད་ཤུགས་ཆེ་ཤོས། ཤུགས་ཆེ་ཤོས་ཁོ་ར་རེད་ཤག་ལ་ཡིན། ཨོ་big fan, thank you big fan. Team player ཁ་ལག་ཟ་རེད། གར་ང་ཡི་ཆུ་གར་ང་ཡི། མ་ཊན་ཤ་པ་རེད། མ་ཊན་ཤ་པ་རེད། ཐ་ལི་ནོར་དུ་ང་ཐ་ལི་ང་བ་སམ་ཇུ་ཤ་སུ་ཡིན་གྱི་ཉོ་དེ་ཡང་ཉི་མ་11་གང་སོང་དེ་ཅིག་འོང་བར་ད་ལས་ཅང་དེ་ཁ་ལག་ཞིམ་ཉོ་རེད། Oh, good. ཁོ་ཚོ་ཐ་ལི་ས་དེ། All right, ཚང་མ་ལོ་དེ། ད་ང་ཚོ་ team member. Good morning, ཚང་མ་ལོ། Good morning. དེ་དེ། དེ་དེ། Player. Player ཚང་མ་འགྲོ་འདུག་ཟེར་ད་ང་། དེ་ནང་སླེབས་འདུག་ཁོ་ཚོ་ནང་སླེབས་འདུག་ཤག་ཨོ་ཁེ། ད་ང་ཚོ་བ་དགྲ་ལེགས་སྐོར་ར་ཞིག་རྒྱག་ཨ། འདི་ནས་ཡར་སླེབས་རེད། ང་ཚོ་བྷེ་རེག་ཕ་སི་ཟ་རེད། ཞོགས་ཀས་ང་ཚོ་ཨ་པར་སི་གྷ་རའུན་ཌི་ལ་ཆུ་ཚོད་5་དང་ཕྱེད་ཀ་ལ་འགྲོ་ཡ་ཆེད་རེད་ཡ། ཆར་པ་ཡོད་འདུག་ཅེས་བྱ་དེ་ཤི། ཆར་པ་བྱ་བྱས་མི་འདུག་ཆར་པ་ཆད་སོང་དེ་ང་ཚོ་ད་བུ་འདི་ཕར་བཞག་ཧང་གོ་ཁྱོན་བབ་ཅིག་འགྲོ་ཡ་རེད། ཨ་ཆུ་དེ་ལ་གར་དུ་གནམ་གཤིས་གྲང་མོ་ཞུ་རེད། དོ་ལོ་ཐུག་པོ་མ་ཁྱོན་ཆམ་པ་རྒྱག་ས་རེད་ཡ། ཁ་ལ་ན་དེའི་གནམ་གཤིས་སྐྱིད་པོ་འདུག་འདུག་ར། དེ་ལ་བེད་གྲང་ང་འདུག་ར། ཁྱོད་ཚོ། འདུག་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 གྲང་མོ་གྲང་མོ། གྲང་མོ་འདུག་ཡོད་གྲང་མོ་འདུག་ཡོད་གྲང་མོ་འདུག་འདི་ལ་ཡོད་གྲང་མོ་འདུག་གྲང་མོ་འདུག་གྲང་མོ་འདུག་མི་འདུག་གྲང་མོ་ཡོད་མེད་ཧ་གོ་འདུག་གོ་ལོ་ལྟ་འདུག་དེ་པུ་ར་གཏུམ་འདུག་ར། ད་འདི་ཉི་མ་ཞིག་རེད། ང་ཉི་མ་ཨ་ཕོ་མ་ཉི་མ་རེད་མ་རེད། ང་དང་པོ་དེ་ང་དང་པོ་དེ་མེད། ཟེར་ཚུ་ཚུ་ཚུ་ལ། ཊིམ་ནང་ནས་སྤུ་གུ་ཡག་ཤོས་ལྷ་དབང་། རི་སྐོར་འོག་ལ་གང་ཡོད་འདུག་ཅེས། འདི་ཤིང་འདི་གཅིག་ལྟ་ད་ཡོང་སོང་། ཁ་མ་ངོ་མ་དུས་ཚོད་ཅིག་ང་ཚོ་ཨ་ན་དེ་སྐོར་ཕུཊ་བོལ་རྩེ་ངེ། ཨ་ད། ཝའོ། སྤོང་འགྲེམས་མི་སྙོམས་པ་དེ། སྤོང་འགྲེམས་འདི་ལ་དེ་བ་དེ་རེད། དེ་ང་ཚོ་སྤོང་འགྲེམས་ག་འདྲས་གཙང་མ་གཏོང་དུ་ཞོག་གེ། ཨོ་ཁེ། ད་ང་ཚོ་དེ་ཌལ་ལེག་སའི་སྐོར་ར་རྒྱག་བསྡད་ཡོད། ཡོངས་སུ་ཌལ་ལེག་དེ་ལྟ་སྟེ། ཌལ་ལེག་གང་ཟག་གཙང་མ་བཟོས་ལྷག་བཞག་དེ་ལ། ད་ཁོ་ར་གཙང་མ་བཟོས་བྱས་ནས། ཨོ་ཁེ། ད་ཚང་མ་དེ་ལས་དེ་གྷ་རའུན་ཡོད་ཤི་རང་ཚོ། གྷ་རའུན་དུ་ས་ཚ་བ། ཚ་བ་ཇ་སང་ཚ་ཚ་ཚ་སོང་ད། Oh my God. Guys, breakfast. Breakfast དེ་རྒྱལ་པོ་ལགས། ཚེ་རིང་ལགས། དེ་ས་ཁ་སང་ཉོ་སྤྲོད་བྱ་རྒྱུ་དེ་གང་ས་དེ་ཤར། དེ་གང་ས། དེ་རིང་ཞོགས་ཀའི་བྷི་རེག་ཕ་སི་ཊི་དེ་ད་རྒྱལ་མཚན་ཚེ་རིང་ང་ཚང་དོ་ང་ཚོ་བཟོས་རེད། དེ་རིང་བྷི་རེག་ཕ་སི་ཊི་དེ་ད། ཨ་ནི་ཉིན་གུང་ནས་ད་སང་ཉིན་ཉིན་གུང་ད་དེ་རིང་ཉིན་གུང་ནས་ཟེར་ནི་རྒྱ་གར་དེ་ཚོ་ཁོང་དེ་ཡོད་རོགས་ཁོང་ཚོས་བཟོས་རེད། དེ་ཤེས་ཚར་རེད། དེ་རིང་ང་ཚོ་འདི་རྒྱལ་མཚན་གྱི་བུ་ཇི་ཚ་བོ་ཅིག་བཟོ་འོ་ལ། ཚེ་རིང་གི་ཇ་ཅིག་སོས་ལྗང་གུ་ཉོས་མར་གྱི། སི་པན་གཞན་པ་དེ་ཉོས་རོགས། དེ་དེ་ཨ་མ་ཚང་མ་ཉོས་རེད། ང་བ་རུ་འདུག་གི། ཀོ་ལེ་ག། ཀོ་ལེ་ག་ང་བ་ཀོ་ལེ་ག། ཀོ་ལེ་ག་དྷ་རམ་ས་ལ་ལ་ཕེ་མ་སི་ཞིག་རེད། འོ་འདི་རེད་རེད། ད་ཅི་རུམ་སྟོན་ཁྲོན་པ་ཅིག་སོར་ད་ངས་རུམ་ང་ཚོ་སྟོན་འདི་ང་ཚོ་པར་ཀིང་རེད། འདི་མ་བིའུ་དཔེ་ཡག་པོ་རེད། འདི་དམག་མི་ག་ཅིག་རེད། འདི་བ་སྤོང་འགྲེམས་དུ་ཚང་མ་ཡོད་རེད། དེ་བ་དེ་དོ། དེ་བ་རུམ་རེད། དེ་ང་ཚོ་རུམ་རེད། དེ་མེ་ནེ་ཇར་དང་དེ་ག་ཅི་ཨེ་ཀའུན་ཊེན་ཊི། ཨ་ནི་པི་ལེ་ཡར་གཅིག་དེ་ན་སླེབས་རེད། ཨ་ནི་མི་གསུམ་བྱུང་ག་འོ་དེ་བྱས། ཨོ་ཁེ། ཚང་མ་དོག་ལོ་གྱོན་འདུག་ཨ། གཅིག་འདི་རེད། དེ་པི་ལེ་ཡར་རུམ་གཅིག་དེ་དེ་ཀེབ་ཊེན་དང་ཝའི་སི་ཀེབ་ཊེན་རུམ་རེད། དེ་དོ་ཧ་རང་ཆེ། ཕེ་དེ་དོ། ཨོ། ད་ཚང་དོ། ཕར་ཕེ་ཤོག་ཨོ་དེ་འདྲ་རེད། ཨ་ཡ། ཝེ་ཚང་མ། ཝེ། འདི་ཨ་ཡ། འདི་ང་ཚོ་ཡང་པི་ལེ་ཡར་གཞན་པ་གི་རུམ། སོ་སོ་བཞིན་དེ་རེད་ལ་དེ། དེ། གཅིག་འདིར། ད་དེ་སྐྱིད་པོ་བཞིན་དེ་རེད་དེ་ལྷོད་ལྷོད་བཞིན་དེ་ཉི་མ་དྲོ་ཨ་མ། ལས་བྱིན་ལིག་ར། སྦག་སྦག་པར་ཀིང་ཚང་མ་རུམ་འདི་འདྲ་རེད་ཟེར། རུམ་གཅིག་དེ་ལ་ཡོད་རེད། ཚང་མ་ཨ་མི་འདྲ། འདི་རུམ་གཅིག་དེ་རེད་དེ། འདི་རུམ་ཆེན་པོ། འདི་གང་ས་རེད། ད་དེ་ཁོ་ལོ་སྤྲོད་ཡ་འགྲོ། ཊི་ཤར་ཊི་ཇར་སི་འགྲོ་ཡིན་ན་སྒོར་མོ་10་འགྲོ། ཊི་ཤར་འགྲོ་ཡིན་ན་སྒོར་མོ་15། གོས་ཐུང་འགྲོ་ཡིན་ན་སྒོར་མོ་20། ཨ་དེ་སོ་ཀ་ཝའི་སི་ཀེབ་ཊེན་ཕ་ལེ་ཕ་ལེ་ཏེ་དུ་ད་ཝའི་སི་ཀེབ་ཊེན། ཝའི་སི་ཀེབ་ཊེན་ཕ་ལེ་སྟེ་ད་ཞོགས་ཀས་ཆུ་ཚོད་5་ཕྱེད་ཀ་ལངས་ཉོ་བ་འགྲོ་རོགས། ང་ཚོ་ཊིམ་པི་ལེ་ཡར་ལ་ཕ་ལེ་གསུམ་གསུམ། མེག་ལོར་ལ་ཉོ་བ་འགྲོ་རེད་ད། དེ་ཕ་ལེ་དེ་ཞིམ་པོ་རེད། ཨ་ཅག་ཕ་ལེ་དེ་ཡོད་ཞིམ་པོ་རེད། ཝའོ། མེག་ལོར་ཇོ་མཐུག་པོ་སོ་སོ་གསུམ་གསུམ། འདུག་འདུག་འདུག་ད་དེ་མི་གཅིག་གསུམ་གསུམ། དེ་མཉམ་དུ་བུ་ཇི། ཇེམ་བུ་ཇི། བུ་ཇི་བཟོས་འདུག་ད་རྒྱལ་མཚན་ཚེ་རིང་ཇ་བཟོས་འདུག་ད། འདི་ངག་དབང་སི་པན་པི་ནཊ་བ་ཊར། ཨ་ནི་གཞན་པ་ཁ་ཤས་གངས་ལྗོངས་སི་པན། ཀེ་ཆབ། ཨོ་བེ་ཀ་ས་ཅོ་མར། མར། ཚང་མ་ཡོད་ད། ཨོ་ཁེ། ཤེས་རྒྱལ་མཚན་ལགས། Alright, ད་ང་ཚོ་དེ་བྷི་རེག་ཕ་སི་ཊི་རེ་ཌི་ཆགས་ཚར་སོང་། ཚང་མ་ཡོད་ད། ཚང་མ་ཡོད་ད། བྷི་རེག་ཕ་སི་ཊི་རེ་ཌི། སྐྱིད་པོ་སྐྱིད་པོ། ཝལ་དེ་ཡོད་ད་ཚང་མ། ཞིམ་ཉག་པོ་འདུག་ལ་ཡ། ད་ང་ཚོ་དེ་ལ་བྷི་རེག་ཕ་སི་ཊི་ཟ་ར་ཕ་ཡི་ཏིས། དེ་ཚོ་ཡག་པོ་མི་འདུག་དེ་ཚོ་ཞེ་དྲག་ད་ང་ཚོ་ད་ལྟ་ཊིམ་ཕོ་ཊོ། ཨའིས་ཀྲིམ་ཡང་ཕི་རི་ལ་ཤི་ཡོད། ཊིམ་གི་ཤུཊ་བྱས་རེད་ད། ཌེ་རེ་སི་གྱོན། བསྟན་འཛིན་ཁོ་རང་ཤུཊ་བྱས་རེད། བསྟན་འཛིན་ཤུཊ་བྱས་རེད་ལ། བསྟན་འཛིན་བདེ་པོ་རེད་བ་མཉམ་དུ། འདི་ཕོ་གསར་ཨང་ས། ནམ་བར་7། གུ་རུ་གྲགས་པ། ང་ཚོ་རེལ་ལའི་ཕོ་གསར། ཌེ་རེ་སི་དེ་ཟིང་ཡོད་རེལ་ལའི། གཅིག་པ་བྱེད་ལོ་དེ་ཞི་ཡ། ཡ། དཔེ་ཡག་པོ་ཐོབ་ཀྱི་འདུག་དཔེ་ཡག་པོ་ཐོབ་ཀྱི་འདུག་དཔེ་ཡག་པོ་འདུག་ང་དེ་ལོ་ང་ལོ་ང་སི་པེ་ཞིག་སོ་གི། ཁྱོད་ས་ཆ་ཞིག་སྟོན་ད། Okay, the next ང་ཚོ་ཌེ་རེ་སི་དེ་རེད། ཌེ་རེ་སི་དེ་རེད། ཌེ་རེ་སི་དེ། ད་ང་ཚོ་ད་ལྟ་དེ་མེ་ཌིག་ཅ་ལག་ཉོ་དེ་ཨའིས་པེག་དང་བེན་ཌེཇ་དང་མུབ་སི་པྲེ་དང་ཚང་མ་ང་ཚོ་ཉོ་དེ་ཡོད། वो होता है जैसे जख्म पुराना हो गया है, पस वगैरह पड़ गया है ना। एक बीटाडीन पाउडर का भी आता है ना? पाउडर। हाँ, पाउडर का। མེ་ཌིག་དེ་ཚོ་ང་ཚོ་སྒོར་དང་བཙུན་མོ་ཚོ་ཡོད། དེ་ཚོ་དཔེ་གལ་ཆེན་པོ། ये और ये दोनों एक काम करते हैं। ད་ད་ལྟ་ངེད་ཀྱི་ལོག་འདི་ནང་ལོགས་ལ་རེད། མང་ཆེ་བ་ཅིག་ཀ་བར་ཆགས་འགྲོ་གི་རེད། ཅིག་སེམས་རྩེ་ག་འགྲོ་དུས་ག་རེ་ག་རེ་དགོས་ཡོད་མེད། ག་རེ་ག་རེ་བྱེད་ཀྱི་ཡོད་མེད་ཅིག་ལ་ཨིན་སའིཊ་སི་ཊོ་རི་བརྗོད་ར། ད་འདི་ངའི་ལོག་ནང་སླེབས་ཡོད། ད་ད་ལྟ་འགྲོ་དེ་ཚོ་འགྲོ་ཡོད་ན་མེ་ཌི་ཀལ་མེ་ཌི་ཀིཊ་སི་སྐོར་ར། མེ་ཌི་ཀིཊ་སི་ལབ་ར། དེ་ཚོ་གང་ཚོ་དགོས་རེད། ཨ་ནི་ང་ཚོ་ཞོགས་ཀས་བྲེག་ཕ་སི་ཊི་ཞུས་ད་འོ་དེ་འགྲོ། ད་ཉིན་གུང་ཁ་ལག་བཟོས་ཡ་དགོང་དག་ཁ་ལག་བཟོས་ཡ་ཚང་མ་ཡོང་། ཨོ་ཁེ། ད་དེ་ང་ཚོ་དེ་ངས་ཁ་མ་ཉོས་ཡིན་པ། ད་དེ་བེད་སྤྱོད་བྱུང་། ཁ་མ་ཊི་ཤར་ཊི་སྒར་དགོས་སུ་ཏག་ཏག་ཁོ་ར་དྲན་སོང་། ད་ད་ལྟ་ང་ཚོ་ངེད་ཀྱི་ཊི་ཤར་ཊི་བོད་ལ་ཡོད་ཅོ། འོ་དེ་ད་ད་ལྟ་ཁ་འདི་བྱས་རེད། སང་ཉིན་ང་ཚོ་མཱརཆ་པཱསི་སྐབས་ལ་ཡ་ང་ཚོ་TCP་Be United ཡོད་ར། དེ་མཱརཆ་པཱསི་ལ་ངེད་ཀྱི་ཊི་ཤར་ཊི་བོད་ལ་དེ་གྱོན་ཡ་རེད། ཁ་ཅིག་ན་ད་ད་ལྟ་ང་རང་ཚོ་རྒྱ་མི་གིས་བོད་ལ་དེ་མེད་པ་བཟོས་དེ་ཐབས་ཤེས་བཏང་གི་འདུག་ཤིང་ཚང་ཤིང་ཚང་ལབ་ཡི་འདུག་འོ་དེ་རེད་ལབ་ཡི་འདུག་ང་ཚོ་གི་དེ་ལ་ངོ་རྒོལ་འགྲོ་ལབ་འོ་ར། ང་ཚོ་བོད་ལ་རྒྱབ་ལ་ཆེ་ད་ཚོ་ཊི་ཤར་ཊི་ཡོད་པ། འོ་དེ་ང་ཚོ་སང་ཉིན་མཱརཆ་པཱསི་ཐོན་འགྲོ་ཡ་ཡིན། མཱརཆ་པཱསི་ལ་TCP་Be United གང་ཟག་པི་ལེ་ཡར་གང་ཟག་གྱོན་འགྲོ་རེད། འོ་དེ་བོད་ཟེར་བ་ཊི་ཤར་ཊི་ད་ཡིན་ནའི་ང་འདི་གང་འདི་ག་རེ་བྱས་ཡོད། འདི་གང་གསུམ་ག་རེ་ཡོད་ར། གཞན་པ་འདི་གོ་གོ་རེད། སྙིང་རྗེ་མོ་རེད་ཡ། གོ་གོ་འདི་འདང་མ་སོང་། འདི་གསུམ་ག་རེ་བྱས། གཞན་པ་ཚང་མ་གོ་གོ་རེད། ཅེས་ལ་ག་རེ་རེད། འདི་འུ་འདི་བྱུང་མ་རེད། སང་ཉིན་གྱོན་གྱི་རོ་ག་འདི་བྱས་འདུག་ད་ལྟ་སྙིང་རྗེ་མོ་དཔེ་ཆགས་རེད། ཊི་ཤར་ཊི་དེ་གང་ཚ་ཡོད་དེ། ངས་བོད་ག་ཊི་ཤར་ཊི་དེ་ཡོད། འདི་གར་གྱི་རོ། འདིར་འདི་གོ་གོ་འདིར། འདི་སྙིང་རྗེ་མོ་ཞུ་ཆེ། འདི་ངས་ཁ་དམ་ས་ལ་ཉོས་པ་ད། ཁ་སང་ཉོས་རེད། ད་ཊི་ཤར་ཊི་ཊི་ཤར་ཊི་15་ཡོད། ད་འདི་བོད་ག་ཊི་ཤར་ཊི་དེ། ངས་བོད་ཀྱི་ཊི་ཤར་ཊི་དེ་དཔེ་སྙིང་རྗེ་མོ་ཤ་ཚ་མོ་ཞུ་ཡོད་དེ། འདི་ད་ལྟ་ཌི་མཱནཌ་ཡག་པོ་སླེབས་འདུག་ར་མི་ཙམ། ད་འདི་བོད་ཀྱི་ཊི་ཤར་ཊི་དེ་ད་ལྟ་ངས་འདི་སྦྱིན་བདག་ཚོ་ལ་སི་པོན་སར། ད་ལྟ་ས་པི་ལེ་ཡར་15 མི་14་ཟེར་ར། པི་ལེ་ཡར་14་ལ་ང་ཡང་འདི་སྤྲོད་ཐུབ་མ་ར། སོ་འདི་སྦྱིན་བདག་ཚོ་ལ་ན་དཔའ་མོ་རེད། དཔའ་མོ། དཔའ་མོ་ནིའུ་ཡོག་ར། མོ་རང་གིས་ནི་ང་ཚོ་TCP་ལ་སྦྱིན་བདག་ཡིན་ལ་ཊི་ཤར་ཊི་དེ་ཡོད། ང་ལ་སཔོར་ཊི་ཅིག་བྱེད་མཉམ་དུ་བྱས། TCP་ང་ཚོ་པི་ལེ་ཡར་ཚང་མ་ལ་འདི་གོན་འདི་མིན་ས་ཊི་ཤར་ཊི་དེ་སྦྱིན་བདག་ཡིན་ལ། Thank you so much ལ་ཡིན་རོ། དཔའ་མོ་མོ་རང་ལ་ངོ་འདི་རེད། ཨོ་ཁེ། ད་འདི་རེད་མིན། ངའི་ཊི་ཤར་ཊི་གལ་འདི་ག་རེ་རེད་ཏན་ཏན། Tibet till die. འདི་ལེར་ད། འདི་སིང་ཚོ་སུ་རེད་ལ་ཡིན། འདི་ཡང་འདི་རེད། སི་པེ་ཤལ་ཨེ་ཌི་ཤན་རེད་ད། འདི་བེ་ཊིམ། བེ་ཊིམ་གི་སི་པེ་ཤལ་ཨེ་ཌི་ཤན་རེད་ལ་ཡིན། དེ། Hello. Good morning, ཚང་མ་ལ། Good morning. So here it is, our breakfast. Oats, garam garam chai and very famous TCV bread. འདི་ཁ་སང་ཚེ་རིང་དང་རྒྱལ་མཚན་ཁོ་གཉིས་TCV་འདི་གང་འདི་རོ། དེ་ནི་ཐབས་ཤེས་བཏང་བྱས་ཉོས་བྱས་ཁྱེར་སླེབས་ཡོད་རེད། འདི་ཞུ་སྐད་གྲགས་ཡོད་རེད་ལ་སྐོས། འདིར་འདུག་ཁྱིམ་ཚང་ཚང་མ་ནས་ རག་ས་རེད་བ། ལཱ་སི་ཊི། ལྷག་མ་དེ། ལྷག་མ་དེ་ང་ཉོ་ཉོ་ཡ་རོགས་པ་དེ། རྒྱལ་པོ་ལགས་བོད། སྨྱོན་པར་འདུག་ལ་རྒྱལ་པོ་ལགས། ཡ་འདི་ཕར་ཁྱེར། ཨུ་དེ། ཕར་ཕར་ཕྱོགས་ལ་ཁྱེར་འགྲོ་ཡ་ག་ཚད། འགྲོ་ཕར་ཁྱེར་འགྲོ་ཕར་ཁྱེར་འགྲོ་ཕར་ཁྱེར་འགྲོ། ཕར་ཁྱེར། ཤོག་ཤོག་ཤོག་ཡ་ཡ་ཡ། ཤོག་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 བྷི་རེག་ཕ་སི་བྷི་རེག་ཕ་སི། དེ། What a breakfast. Breakfast ཞིམ་ཉག་ཁོ་མར། Yeah, we have everything, brother. ངེད་ཀྱི་favorite student, Mister ལྷ་དབང་། ཁ་ཅིག་གི་འདི་ཁར་གི་ད། ཏའོ་སི་ནོ་རེད་ཟེར། ཨོ་ཁེ། ད་ལྟ་ཞོགས་ཀས་ང་ཚོ་ཆུ་ཚོད་6་དང་ཕྱེད་ཀ་ལངས་བྱས་སྒང་ལ་ན་དི་སའིཌ་ལ་ཇོག་གིང་ལའིཊ་ཇོག་གིང་འགྲོ་རེད་གང་ལྟར། ད་ལྟ་མར་ལས་བྷི་རེག་ཕ་སི་ཊི་ཟ། བྷི་རེག་ཕ་སི་ཊི་ཟ། ཨ་ནི་ད་ལྟ་གོང་ས་མཆོག Alright, ད་ང་ཚོ་དེ་རིང་ཡང་འདིར་སྤྲད་དགོས་སོང་ཙང་ང་ཚོ་འདི་ཁ་སང་སྤྱི་སེམས་ཀྱི་མི་ཊིང་ཡོད་རོ། དེ་ལ་ཡོད་དེ་བཀྲམ་སོང་རོ། དེ་བྲིས་ཤག་TNSA་third year GCMGC། ཨ་ནི་འོ་དེ་སྐབས་དེ་ག་ཅིག་རེད་འདུག་རོ། སྤྱི་སེམས་ག་ཅིག་ཨ་ནི་དེ་ལ་མིང་TCP United, TCP Bay United. And the reusable water bottle རེད་ཤག offered by བདག་མོ་གང་བདེ་ལགས་ཀྱིས་ཕུལ་ཤག་ང་ཚོ་TNSA་ལ་རྒྱབ་སྐྱོར་བྱས་ནས། ག་ལ་ན་ཡིན་ས་བོ་ཊལ་བིས་ལེ་རི་བོ་ཊལ་མང་པོ་ཞིག་ཡུ་སི་བྱས་གཡུག་བཞག་ཡོད་དོ། འདི་reusable བྱས་ཞིག་ཏུ་གནང་འདུག་རོ། ཨ་ནི་ཚང་མ་ལ་ཁོ་རེ་བདག་མོ་གང་བདེ་ལགས་ལ་དཔེ་མ་སྲིད་ཐུགས་རྗེ་ཆེ། Thank you so much. འདི་ཡག་པོ་ཞུ་འདུག་སྙིང་དཔེ་ཅིག་མི་འདུག་སྟེ། ད་འདི་ང་ཚོ་ད་ལྟ་སྤུ་ལ་བཀྲམ་ཡ་ཡིན། ང་ཚོ་ཁ་ཤས་ཅིག་ལེན་ཚར་ཤག་ཨོ་སོ་རི། ཁྱོད་ལེན་ཚར་བ། ང་ཚོ་ཧི་རོ། ཁྱོད་ལེན་ཚར་བས། བསྟན་འཛིན། ལ་བ། TCP དེ་མིང་བྲིས་བཞག་འདུག་ཡག་པོ་འདུག་ཡག་པོ་འདུག་ད། ད་དེ་ང་ཚོ་ཇི་ལྟ། ཁོར་ཡུག་སྲུང་སྐྱོབ་རང་རེད་ད་རོ། ཇི་ལྟ་སུ་འདུག་ད། རྒྱབ་ལ། བདག་མོ་གང་བདེ་ནོ། བདག་མོ་གང་བདེ། Thank you. བདག་མོ་གང་བདེ། Reuse, reduce, recycle. ཨོ་ཁེ། ཨོ་ཁེ། ད་འདི་རེད། ཁ་སང་ངེད་ཚོ་འདི་གར་སོང་། འདི་ག་ད་དེ་རིང་ང་ཚོ་མར་ཆི་པ་སི་བྱེད་དུས་འདི་བོད་ལ་འདི་གྱོན་རེད། ཨ་ནི་འདི་སྦྱིན་བདག་འདི་ཨ་ནི་དཔའ་མོ་ལགས་རེད། དཔའ་མོ་ལགས་དཔེ་མ་སྲིད་ཐུགས་རྗེ་ཆེ། Thank you for supporting. ད་ལྟ་འདི་ང་ཚོ་སྤུ་ག་ཚོད་བཏོན། དེ་འདི་བོད་ཀྱི་ཊི་ཤར་འདི་རེད། ཨ་ནི་ད་བར་དུ་བེ་ཇི་འདི་ང་ཚོ་སྤྲད་ཡོད་ར། ཨ་ནི་ངེད་ཀྱི་ཊི་ཤར་གྱོན་ཚར་ར། ངས་ཚང་མ་ཅིག་ནི་པར་དང་བི་ཌི་ཡོ་དེ་སྟོན་འོང་ར། དེ་ཚོ། March past, march past, march past. རྒྱ་ཚའི་ཉི་ཏུ་ཧིཊ་རེད་འདུག་ལས་དེ། ཆབ་རྟ་རྒྱ་ཚའི་གི་ཆབ་རྟ་ཧིཊ་འགྲོ་འདུག་ལས་དེ་ལ། ཚེ་རིང་ཁྱི་དེ་རེད། ངའི་ཁྱི་དེ་ཡོ། ང་ལ་ད་རྒྱ་ཚའི་ཆབ་རྟ་གཡར། ཆབ་རྟ་ད་རྫོགས་ད་རྫོགས་ཆབ་རྟ་རྫོགས། ཆབ་རྟ་རྫོགས་སོང་། ཆབ་རྟ་ཕི་ནིཤ་ག་བ་ལྟ་ན་འདིར་ད་རྒྱ་ཚའི་ག་ཅིག་ཆབ་རྟ་རེད་སོང་ད། དེ་ཅིག་ཉོས་སོ། ཆར་པ་དེ་སྡུག་ཅག་ཞུ་ཅེས་སང་ཚོ་མར་ཆི་པ་སི་ཙེ་གེ་ཙེ་གེ་ཆར་པ་སྡུག་ཅག་ཞུ་ཅེས་བྱས་སོང་། ད་དེ་ག་ལ་སོ་དེ་རེད། ཁྱེད་ཚང་མ་མ་ལུ་མ་འདུག་བས། ཨོ་ཀེ། འགྲིག་གོ་བས་ད། हो गया। अभी ये डालना है, आलू डालना है। हाँ। आलू डालना है। ད་ཅི་མེད་ཁ་ལག་པས་སོ་ཁ་ལག་ཡོད་ཤོག་སོ། དེ་དང་དེ་དང་དེ་དེ། ཞིམ་ཉམས་སུ་སྟེ་ཨ་ལུ། གྲེ་བི་སེ་ད། ཧོ་དི་ཟ་རེད་ལ། एक बट्टा। आलू टिक्का। འདི་ཟ་ཤོག་འདི་ཟ་ཤོག་ག་ལེ། उसमें ज़्यादा टमाटर वगैरह। हाँ। नेपाल गोल डाल रहा है। कितना गोल हो गया इनका? चार गोल हो गया। और दूसरे का? རླུང་ཞེ་པོ་རྒྱག་གི་འདུག་རླུང་། གོང་དུ། ཆར་པ་རྒྱག་གི་འདུག་རླུང་རྒྱག་གི་འདུག Oh my god. སྐད་རྒྱ་ཆེ་ཆེ་ཆེ་ཏོ་ཞུ། རྒྱ་ཆེ་ཆེ་ཏོ་རྒྱ་ཆེ་ཆེ་ཏོ། ད་རེད་ད་རེད། ཀརྨ་ཊའུན། ཧུན་སུར། སྔོན་པོ་ཧུན་ཀརྨ་ཊའུན་རེད། ཀའོ་ཧུན་སུར། ཡག་པོ་བྱས་མི་ཤེས་ཡག་པོ་བྱས་མང་པོ་ངས་ཚོད་ཐུབ་ཀྱི་རེད་ཟེར་ད། ཧེན་བོལ་ཧེན་བོལ། གོལ་ཀབ་སྐོར་ཕྱིན་བརྗོད་ཤི། ཇ་རི་ཀོ་ར། ཀོ་ར་ཀོ་ར་ཕྱིན་ཡ་ཀབ་ཕྱིན་བརྗོད་ཤི། ད། ཚང་མ་སྐྱོད་ད་ལོ་དེ། ལོ་དེ་ཆར་དུས་ཤི་མ་ཤི་ཉན་གི་འདུག་དེ། ཚ་བ་རྒྱབ་རོགས་ཉུང་ཤ་རྣམ་པ། ཚོང་ཁང་པུ་ར་ཏོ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 ་བྱེད་དེ་ཚེ་རིང་ད་ད། ད་ད། ཚོང་ཁང་པུ་ར་ཏོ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 ་བྱེད། ངས་ཁྲོམ་ས་ཞིག་ལྟ་ག་འགྲོ་གི། ཁྲོམ་ས་ཞིག་ལྟ་ག་འགྲོ། རྒྱ་ཚའི་ཁྲོམ་ས་ལྟ་ག་འགྲོ་གི། རྒྱ་ཚའི་ཁྲོམ་ས། རྒྱ་ཚའི་ཁྲོམ་ས་གི་ཚ་ཚ་ཞིག་ད་ཚ་ཚ་ཞིག་རྒྱ་ཚའི་ཁྲོམ་ས། རྒྱ་ཚའི་ཁྲོམ་ས་ཏོ་དོར་མི་འདུག་ཟེར། ཀེས། རྒྱ་ཚའི་ཁྲོམ་ས་ཏོ། རྒྱ་ཚའི་ཁྲོམ་ས། ཚ་བ་དང་དེ། ས་དུས་དེ་ཏག་ཏག་ཟེར་འདུག་གས། Best Neetu ever. Goes to? Even in this weather, Neetu Goes is working very well. Goes to, goes to. ལགས་རྒྱ། ཉི་ཏུ་ག་ཞིག་ཌུ་རེ་བི་ལི་ཊི་དཔེ་ཡག་པོ་འདུག་དེ། གནམ་གཤིས་དེ་འདྲ་ལས་ཉི་ཏུ་ལས་ཀ་དཔེ་ཡག་པོ་བྱེད་འདུག་ཡང་སྐྱེ་ཚོང་དང་མི་ཚང་མ་འདྲ་བཞིན་བསྡད་བསྡད་ཚོ། ད་ལོ་དམ་ས་ལ་གནམ་གཤིས་དེ་ཉང་བཅུག་གི་འདུག་ཆར་པ་རྒྱག་འདུག་ཚོ་ཉི་མ་ཤར་གྱི་འདུག་རླུང་རྒྱག་འདུག་ར་ཤི་མ་ཤི་ཉང་། པེ་ནལ་ཊི་རག་སོང་ཀར་མེ་ཊོན་པེ་ནལ་ཊི། པེ་ནལ་ཊི་རག་སོང་། ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་དུས་གསུམ་བྱང་ཆུབ་སེམས་རྣམས་ཀྱིས། ཆོས་ལ་ཐམས་ཅད་སེམས་ཀྱིས་ཐོབ་པར་ཤོག་སངས་རྒྱས་ཆོས། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་བརྒྱུད་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། དང་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། ཐེག་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ། བྱང་ཆུབ་སེམས་དངོས་མཆོད་ནི་བགྱིད་ཀྱིས། པདྨའི་ཞབས་ནི་རྣམ་པར་བགྱིས་མ། ཞི་བ་ཚུལ་རིག་དགའ་དང་ཞི་བ། བཟོད་པ་བསམ་གཏན་ཆོས་ཉིད་མ། ཆོས་དང་དེ་བཞིན་གཤེགས་པའི་ཚོགས་དང་། ཀི་ཀི་སོ་སོ་ལ་ཡ་ལ། ཨོ་ཁེ། སྒང་ཏོག་དང་འདིར་ད་རེས་ད་ཤིམ་ལ་གོལ་1-1། མི་མང་པོ་ཞིག་རེད་ཤག་ དེ་གནམ་གཤིས་དཔེ་ཡག་པོ་འདུག་དེ་རིང་ང་ཚོ་མེ་ཆི་རྩེ་རོ། དགུན་ཁ། དེང་ཁ། དེ་རེད་རེད། ད་གཟུགས་པོ་ཕྱིན་ད། Like, share, subscribe ལ་སོགས་པ། Like, share, subscribe. ཁོ་རང་གཉིས་ཀྱི་མེ་ལ་ལ་འདི་ཉོས་སོང་བ་འདི་མིག་ཤེལ་འདི། All nine, all nine, nine, all nine. Video བྱས་བྱུང། ཕའི་ཚུར་རྒྱ་ར། ཚུར་རྒྱ་ར། མི་འདི་ནར་འདི་བློག་ཟེར་ཏེ་ཤ། ཨ་བུ་བློག་ཟེར་ཏེ་ཤ་ལེར་ཏེ། ཚུར་ཀེམ་ར་ཚུར་རེད་ཟེར་ཏེ། ཨ་བུ་བློག་ཟེར་ཏེ་ཤ་ལེར་ཏེ། ཁོ་ལ་ཕ་ཙའོ་དེ་འོ་ཚོ་ཀེམ་ར་མེན་ཞིག་འདུག་པས་རེད། ཁོ་ལ་ནང་དུ་ཕུར་ཟེར་ཞིག་ཏེ། ཚུར་བྱ་དེ་ཟེར་ཏེ་ཀྱེ། ཁོ་ཊར་གེཊ་ཚུར་འདུག་ད། ཚུར་རེད་ཤག་རེད་ཚུར་རེད། ད་ཁོ་ཊར་གེཊ་ཚུར་འདུག་དེ་གི་མོ་ཤེས་དེ། ཝའོ་སྒང་ཏོག་དཔེ་ཡག་པོ་ཚེས། སྒང་ཏོག་ཐོབ་སོང་། སྒང་ཏོག་དང་ཤིམ་ལ། ཊུ་ཐི་རི་རོ། ཨ་ནི་མི་བརྒྱད་བརྒྱད། ཊུ་ཐི་རི། རེཌ་ཀཱཌ་གཉིས། པེ་ནལ་ཊི་གསུམ། ད་ལག་དེ་ཚང་མ་ལག་པ་བརྡབ་ཀྱི་འདུག་དེ་དཔེ་ཡག་པོ་ཚེས། ལག་པ་བརྡབ་ཀྱི་འདུག་དེ། ཚང་མ་ལག་པ་བརྡབ་ཀྱི་འདུག་ལ་ཡག་པོ་ཚེས་མེད་ལབ་ས། Good game, good game. སྒང་ཏོག་དཔེ་ཡག་པོ་ཚེས་ས། ཨོ་ཁེ། ད་དེ་རིང་ང་ཚོ་མེ་ཆི་ཉོས་པ། དྷ་རམ་ས་ལ་ཡིན་འདུག་རེད། མེ་ཆི་ཉོས་པ་རེད། གུ་སྟོབས། དྷ་རམ་ས་ལ་ཕེབས་རེད། ང་ཚོ་ཀེབ་ཊེན། ཀེབ་ཊེན། རྒྱབ་ཀྱི་ཁ་ལོ་དང་རྒྱབ་ཀྱི་ཁ་ལོ་དང་། དེ་སོ་ལིཌ་རེད། ཨོ་ཁེ། ད་དེ་རིང་ང་ཚོ་ཐོབ་ཡ་དཔེ་གལ་ཆེན་པོ་རེད། ཁ་སང་ང་ཚོ་2-1་གོལ་གཅིག་གིས་ཤོར་སོང་། ང་ཚོ་སྤུ་གུ་དེ་ཚོ་ཧང་སང་ཡག་པོ་རྩེས། ཧང་སང་ཧང་སང་ཡག་པོ་རྩེས་སོང་། འོ་དེ་ཁོ་ར་དང་པོ་དཔེ་དགའ་ས་སོང་། རྩེ་སྟངས་ཁོ་ར་ཡོད་ཡག་པོ་རྩེས། སེམས་ཤུགས་ཁོ་ར་ཨ་ནི་གེམ་དཔེ་ཡག་པོ་རྩེས། ཡང་རླུང་རྟ་བེས་ཤིག་རོ། ཡང་རླུང་རྟ་ཡོད་མེད་ཆ་ཞིག་ར་འོ་དེ་འདྲ་ཆ་རེད། ད་དེ་རིང་ང་ཚོ་ཕུལ་ཨོན་གོ་རྩེ་ར། 100%་ནས་200%་གོ་ལ་བསྟན་ནས་རྩེ་ར་ཡོད། ད་ང་ཚོ་སྤུ་གུ་དེ་ཚོ་ཝརམ་ཨབ་བྱས་རེད་སོང་བ། ཨ་ཤ་ཝརམ་ཨབ་བྱེད། ཝརམ་ཨབ། Hello, check. ཡ་བསྟན་འཛིན་གོ། ཇལ་དི་ཀརོ་ཇལ་དི། ད་རིང་གྲའུན་ཌི་ཡག་པོ་འདུག་ཁ་སང་གྲའུན་ཌི་དེ་ཏོག་ཙམ་འདིར་འདུག་རོ། ཁ་ལོ་རེ། འདམ་བག་འགྲོ་རེད་ཤག་དགོང་དག་ཆར་པ་སྡུག་ཅག་དཔེ་བརྒྱབ་རོ། ཞོགས་པའི་ཆར་པ་སྡུག་ཅག་རེད་ཤག་འདམ་བག་ཟེར། དེ་རིང་དཔེ་ཡག་པོ་འདུག་དེ་རིང་སོ་ལིཌ་རེད་ཤག་ས་ཁྱོད་ཚོ་ཀོན་ཌི་ཤན་ཅིག་ལྟ་དུ་རོ། སྒང་ནས་མར་ལྟ་དུས་ག་ལ་མི་ཚང་མ་ཡང་འདི་མཐོང་གི་འདུག་ཨ་ཀི་གྲའུན་ཌི་དཔེ་ཁ་ལོ་རེ། པི་ལེན་འདྲ་མཐོང་གི་འདུག་ཨ་ཡ། ད་ལྟ་ཡག་པོ་ཆགས་འདུག་ད། ཁ་ཚ་ཆར་པ་བརྒྱབ་དུས་ག་ལ་འདམ་བག་ད་ལ་གྲའུན་ཌི་པུ་ར་པི་ཤ་ན་ཚོ་ཆགས་འདུག་ར། དེ་རིང་འགྲོ་ཡིན་ན་ཡག་པོ་འདུག་ད། གྲའུན་ཌི་ལེ་ཝེལ་འདི་ལྟ་རུ་ཅིག་ང་ཚོ་ཝརམ་ཨབ་བྱེད་དེ་ཡོད་དེ། གུ་སྟོབས་ལ་ལབ་དེ་ཡོད་རེད།